Hi everyone, welcome back to my channel. This is Yakar Tenzin Chunzin. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཅིག་དགའ་པོ་བྱུང་སོང་། ཨ་རེ་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ང་ག་ལ་ངའི་གྲོགས་ལ་ན་ད་ར། ང་ལ་རྔན་པ་ཞིག་རག་སོང་ར། I mean ད། འདི་ག་འདྲས་དེ་ཕྱིར་ལབ་ན། ངེད་ཀྱི་ཨིན་སི་ཊ་གྷ་རམ་གི་ཅིག་དེ་པེ་ཇི་དེ་ངས་དེ་ལ་སྟོན་དགོས་ར། ཨ་ནི་ཁོང་ཚོས་ཀྱིས་ང་ལ་ཧ་རེ། དང་པོ་ཉིད་ནས་ག་འདྲས་དེ་ཕྱིར་ལབ་ན་ང་ལ་ཤེར་བྱེད་རོགས་བྱེད་ད་ལབ་སོང་ཡ། ངས་ཡིན་ད་ཡིན་ལབ་པ། ཨ་ནི་ག་རེ་མོ་ཅིག་ད་སི་མོལ་བི་ཛི་ནེ་སི་ཅིག་ཤེར་བྱེད་རོགས་བྱེད་ད་ལབ་དུས་ཨ་ནི་ངས་ཤེར་བྱས་ཡིན་པ། སི་ཊོ་རི་ནང་ཤེར་བྱས། ཨ་ནི་མོ་གིས་ད་ཏིས་རྗེས་ལ་རེད་ད་ར། མོ་ཡིས་ངེད་ཀྱི་ཤེར་བྱས་པ་ཙམ་གྱིས་ད་ངས་སཔོ་ཊི་རོགས་སྤྲད་ར། འོ་འདི་ཙམ་གྱིས་ཨ་ནི་མོ་གིས་ཁ་ལོ་ད་དགའ་བསུ་བྱས་ནས་ང་ལ་ཅིག་བདམས་ད་ལབ་སོང་། ཁོང་ཚོ་གི་ཅིག་ཡོད་ར། ནང་ག་ནང་ལོགས་ནས་ཨ་ནི་ག་དེ་པི་རི་ཕར་བྱས་ནས་ང་ལ་ལ་ད་འགྲོ་ཞིག་ལབ་སོང་ཡ། ངས་ཡ་ཡ་ལབ་ཡིན་པ། ཨ་ནི་ངས་ཅིག་བདམས་ཡིན། ཨ་ནི་ང་ལ་ཁ་ལོ་ད། ཅ་ལག་འདི་འབྱོར་སོང་ར། ཨོ་ཁེ། ཅ་ལག་འདི་འབྱོར་སོང་ར། ཨ་ནི་དུས་ངའི་ལག་པ་ཆག་ཡིན་པ། ཕལ་ཆེར་ཕོན་ཅརམ་གྱི་མཉམ་དུ་བླུགས་བཞག་ཡིན་ས་རེད། ད་འོན་ཏེ་ང་ཚོའི་མཉམ་དུ་ཁ་ཕྱེ་ཡིན་ད། ངས་བྱམས་བརྩེ་གྲ་སྒྲིག་བྱས་བཞག་ཡོད། ངས་ནང་ག་ཅིག་བདམས་ཡིན་ད་ར། ད་འོ་འདི་ལ་ཡོད་ར། སེཊ། སེཊ་འདི་ལ་གོས་ཐུང་འདུག་ད། གོས་ཐུང་མིན་ད་ཤོར་ཊི་འདུག་ད་ཡ། ཧབ་པེན་ཊའིབ་འདུག་ཊོབ་སི་རེད་ར། སྙིང་རྗེ་མོ་དཔེ་མཐོང་སོང་ད་ར་ང་རང་ད། ཇིན་སི་དང་ཨེ་འདྲ་སྒང་ལ་གྱོན་ནས་ཡ་སྙིང་རྗེ་མོ་དཔེ་འདུག་ར། ད་མོ་གིས་བཟོས་འདི་ད་འོ་འདི་མཉམ་དུ་ཡོད་ར། ཤོར་ཊི་འདྲ་ཅིག་བཟོས་འདུག་ཡ། སེཊ་འདྲ་སྙིང་རྗེ་མོ་དཔེ་འདུག་ད། ད་མོས་ང་ལ་སེཊ་བཏང་ཤག་ངས་ཀ་ལར་ནག་པོ་བདམས་ཡོད། འདི་ངས་ནས་ཉིན་མོ་འདི་ལ་ང་ཡི་ཁ་ལར། ངའི་ཀ་ལར། ངའི་ཀ་ལར་ག་རེ་ཝའིཊ་བདམས་ས། ད་ང་this time ངའི་བྷི་ལེག་བདམས་ཡིན། ཝའོ། དེ་ཊོབ་དེར། དེ་ཡོ་འདི་ང་ཚོ་ཇིན་སི་འདུག་ད། འོག་ལ་ཇིན་སི་སྒང་ལ་འདི་གྱོན་རྒྱུ་ར། ཨེ་འདྲ་སྙིང་རྗེ་མོ་འདུག་སྙིང་རྗེ་མོ་དཔེ་འདུག་མོ་གི་པེ་ཇི་ནང་ལོགས་ཅེག་བྱེད་ད་ར། ནང་སྙིང་རྗེ་མོ་འདི་བཙེམ་གྱི་འདུག་རང་ཚོའི་སའི་ཛི་ག་དེ་དགོས་ཡོད་ནི་རང་ཆོད་རེད། ངས་ད་ཡོད་ར་སའི་ཛི་ཡོད་ལབ་མི་ད་ར། ཕལ་ཆེར་ཚོད་དཔག་རོ་ཞིག་བྱེད་ནི། བཙེམ་མི་ལ་བཏང་ཡིན་ན་ཧང་མ་ཟིན་ནས་ཏག་ཏག་བྱས་རེད། ཝ་ཏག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 ་བྱས་རེད། ཁེ། ཐུགས་རྗེ་ཆེ་གནང་། མོ་ཇི་ཡོད་ར་མིང་པེ་ཇི་མིང་ཡང་དེ་ཞིག་མ་འདྲ་འགྲོ། ཏི་པི་འགྲོ། ཧམ་སོང་། ཨོ་ཝའོ། ང་ཆེད་དུ་ལ་ནི་ཁོ་ཚོ་གི་དེ་ཕོན་ཅམ་ཟེར་ཤག་ཨ་ནི་འོ་འདི་ནང་ལོགས་ལ་ངས་སྐད་དཀའ་ལས་ཞུ་གི་ཆུང་ཆུང་ནང་དེ་ཐུང་གི་དེ་ཆུང་ཆུང་། Thank you so much. ཁོང་ཚོ་གི་ཕོན་ཅམ་གི་སུ་ནས་ཚོང་གི་འདུག Perfect. Okay. The next question ལ་ང་དེ་ཁྱེར་འགྲོ་ཡིན་ད་ག་རེ་དེ། Okay. Thank you so much. དཔེ་དགའ་སོང་། ཨ་ནི་སེཊ་དེ་ཡ་ཡི་སྙིང་རྗེ་མོ་འདུག་ཨ་ནི་ང་གྱོན་ནས་ཅིག་བསྟན་ར། Well guys, ཨ་ནི་ཚང་མ་ལོ་གལ་སྲིད་ཨིན་སི་ཊ་གྷ་རམ་ཁྱེད་རང་ཚོ་ཚང་མ་ལ་ཡོད་ན་ཨ་ནི་ཕོ་ལོ་བྱེད་རོགས་གནང་། ཨ་ནི་ཤེར་ཡང་བྱེད་རོགས་གནང་། ད་རེས་ཀྱི་ཅིག་བརྙན་ཐུང་འདི་ནང་ལོགས་ལ་ང་ཚོ་འདི་ངེད་ཀྱི་ཅིག་ང་བརྙན་ཐུང་ཏིས་ཅིག་ཡོད་ར། ཨ་ནི་ང་འོ་འདི་འདི་དང་མཉམ་དུ་ཐོན་ཡ་ཡིན། ཚང་མ་ལོ་བརྙན་ཐུང་འདི་སྤྲོ་བྱུང་རེ་བ་ཡོད། ཊི་ཀེཊ་ཀའུན་ཊར་སྙིང་རྗེ་ལ། དེ་མང་པོ་ཞིག་ཁོང་པ་ཆེ་ས་འགྲོ་ཡ་མེད་ལ་བེ་སེ་ང་གཉིས་ཊི་ཀེཊ། དེ་གང་མཛད་ལ་ལའིན་ཡུན་རིང་པོ་འདུག་མྱང་ཞག་ལེ། དེ་ལའིན་ཡུན་རིང་པོ་འདུག་དེ་གི་མ་འཛུལ་འགྲོ་རེད། ལའིན་འདི་ཚོ་པུ་ར་སྒུག་ཤོག་པ་ར་ལ་བཟོ་སྟངས་རེད། མ་གཅིག་གི first ever glass bridge། རྒྱ་ནི་ཟླ་བ་5་འགྲོ་གི་རེད་ས། ཨ་ནི་ག་རེ་ཨེན་ཊི་རི་ཕི་སྒོར་མོ་དེ་སྒོར་མོ་200་རེད་ཤག་ཨ་ནི་པར་ཀིང་ཡོད་སྒོར་མོ་50་རེད་ཤག་ཝེཊ་ཨ་ཝར་ཆུ་ཚོད་1། འདི་ག་ལ་འཛེགས་ནི་ལངས་བསྡད་ཆུ་ཚོད་སྐར་མ་2། ཨོ་ཁེ། ལགས་སོ། ཆུང་མ་ཆུང་མ་ལྕགས་དེ་སེ་ག་ཁེ་འདི་ཞི་རེ་ནི་ཞེ་སར། ཞིམ་པ་ད་གང་། ཝའོ་རེད་དོ། གནམ་གཤིས། ཝལ་ཆུ་འདུག་ཆུ། ད་ང་ཚོ་སྡེ་བ་འགྲོ་ལེ། ཅི་མ་འགྲོ་ཡ་རེད་ཤག་སྒོ་འགྲམ་ལེ། Keep the bottle there. Bottle, bottle, keep the bottle there. Finally. མཐུག་པོ་མི་འདུག་ད། དེ་གཅིག་ད་འོན་ཏེ་གཅིག་པོ་མཐུག་པོ་རེད། གཞན་པ་ད་གྲབས་ཆེར་ད། འགྲོ་ང་ཚོ་ཉན་འགྲོ། མགྱོགས་པོ་འགྲོ་མགྱོགས་པོ་འགྲོ། མགྱོགས་འགྲོ་མགྱོགས་འགྲོ་མགྱོགས་འགྲོ། པ་ལ་དེ་ང་ཚོ་ལ་ཀྲ་ཀྲ་ཏིག་ཡ་ཁོ་རང་གིས་སྐྱིད་བཏང་། གཅིག་པོ་གཅིག་པོ། Okay. Oh my, འདི་ཤི་ན་སོ་སོ། ཝ་འདི་འོ་ནི་ཤི་ན་སོ་སོ་ང་མ་བཏང་བས། Wow. Wow, that's a view in the Rishas. ཀྱེ་མ་དངོས་གནས་ཤི་ན་སོ་ད་འདི་མ་ཏོ་ད། མ་བལྟས་མི་འདུག་ཏོ་ད་ཏོ་ད། ཨུ། ད་ཀྱེ་འུ་པར་གི་ད། མ་ཏོ་དེ་ན་ད་གོ་ནེད། མ་ཏོ་ན་ད་གོ་ཡུན་ནེད་དུ། གོ་ད་དེ་ལོ་པར་གི་སི་དེ། གནམ་གཤིས་ད་འདི་རུ་ཆུ་ཐིབས་དེ་ཤི་ད། ཉི་མ་ཤར་གི་འདུག་ཡང་ཐིབས་ཀྱི་འདུག་མ་ནི། དེ། མི་འཛུ་མ་དེ་སྙིང་རྗེ་མོ། ད་འདྲེ་འགྲོ་ཞིག་རེད་ཤག་འདི་སྒང་ལ་འཚོ་བ། ཞེ་ཡ་འགྲོ་ཞུ་ཞུ་ད་མི་འདུག་ཨ། ད་གོ་གོ་འདི་རུ་ཞུ། ད་བས་རྒྱུག་ཤ་མ་ལུས་མ་ཤི། ཆ་ཉི་མ་ཅིག་འདུག་ན། འགྲོ་ཡ་རེད་ཤི་སི་ཊྲེཊ་ཊུ། ལིང་ལིང་བཏང་ག་ང་དེ་ཞེ་ནས་ཡོད་རེད་དེ། དེ་ག་ལ་འགྲོ། ཕི་གེ་ཀི་མ་འདི་ལ་འདུག་ཤི་ར། ཨེ་རེད་ཤི། དེ་མ་ཚ་ན་མྱང་ད། ཆ་དུས་གལ་སྲིད་ཡོད་ར་དེ་དེ། གལ་སྲིད། གལ་སྲིད་ཡོད་ཆ་ན་དེ་ར། ཁྱོད་གོ་ལ་ཇུས་དེ་ཟེར། དེ་བས་ཆ་ཟེར་ལ་ན། ཐིག་གེ་པ་ཡ། ཚང་མ་ལོ་ང་ཚོ་བསྡད་ཚར་སོང་། སྐར་མ་2་ཚར་རེད་པ། No time. 2 minute हो गया. Time out. Time out. Thank you. Welcome. དེ་སྐྱེ་ཚ་རོ་སུ་ཧན་སོ་དེ་འདི་ད་མོ་ད་ཕར་འགྲོ་དུས་ཤེས་དེ་ཟེར། ཁོ་རང་ངི་པར་ཐེབས་པ་ཞིག་རྒྱག་འགྲོ་སི། ད་དེ་མི་བསམ་པ་ལས་དེ་ཤི། མོ་ལ་ཡི་ཤེས་དེ་ཤི། མ་མ་ད། ད་མང་སྟ། ད་མང་སྟ། ཁོ་མོ་གཉིས་ཀ་ཁྲ་ཁྲ་འགྲོ་ས་རེད་ལ་མ་མ་ད་ན། སི་སི་ཀེམ་ར་དེ་ཚོ་ཤིན་ཏུ། ཨོ་མ་ནི་ངའི་བ་ལ་མི་འོ་རེ་འདི་འདི། མི་གོམ་འདོད་ཤི་ན། པ་ཡ་ན། ཇ་བཏུང་ཨ་འགྲོ་དེ་དུ། ཨ་ནི་ཊི་ཀེ་ཊི་གི་ཅིག་གོ་དུས་ན་འགྲོ། ད་འགྲོ་སོང་ང་ཚོ་ཁ་ལག་ཟ། ད་དེ་ནས་ཡང་གང་ཡིན་ན། ཞིང་ཁ། ཨེ་ད་ག་ཡིན་ཚུལ་ཡིན། དེ་དེ་ཤིང་སྡོང་འདི་བྱས། དེ། ད་ཚ་ད་ང་ཚོ་ལོག་འགྲོ་ཡ་རེད། སྐུ་ངོ་བྱེད་ས་འདི་ངས་འགྲོ་ས་ར་འོང་འདི་ད་རིང་འགྲོ་གི་མ་རེད། ཁོ་བལ་སྒུག་འདི་གི་ས། ལམ་ཁ་ད་ད་ཞེ་ན་པེ་ད། ང་ཚོ་དེ་བེག་ཝ་ཊར་དེ་སླེབས་ཏེ་ཁ་ལག་ཞིག་ཟ་བ་སོང་། ངས་ཆུ་བརྒལ་ཏེ་སྐྱིམ་ད་གོ། ཁོང་ཚོ་ཡོད་འགྲོ་གི་དེ། ཉི་མ་ནུབ་འགྲོ་ཞིག་དེ། ང་ཚོ་དེ་མོ་ཊ་དེ་རང་དེ། Finally. ལ་ཞིང་ཡུལ་དེ། སི་པན་ཚོས་བཞག་By the lake. ཨ་པོར་འགྲོ་དེ་ནི།